སྤྱི་ཟླ་7པའི་ཚེས་10ཉིན་སྐབས་བཞི་བའི་བོད་ཟས་མྱོང་དཔྱད་ཚོགས་འདུ་དེ་གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་སུ་སྤེལ། གསེར་རྟ་རྫོང་གི་འབྲེལ་ཡོད་འགོ་ཁྲིད་དང་ལྷ་ས། ཟི་ལིང་། རྔ་བ། ཁྲིན་ཏུའུ་སོགས་ནས་བོད་ཟས་སྐོར་ལ་ཕྱག་ལས་གནང་བཞིན་པའི་མ་ཆེན་དང་ས་ཁོངས་གཞི་བདག་ས་གནས་མང་ཚོགས་སྐུ་ཚབ་སོགས་མི་གྲངས་200ལྷག་ཡུལ་དངོས་སུ་ཕེབས་ཡོད་ལ། སྲོལ་རྒྱུན་དང་རྣམ་གསར་བོད་ཟས་200ལྷག་བཤམས་སྟོན་བྱས་ཡོད། གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་བོད་ཟས་གཡོ་རྩལ་འཛིན་གྲྭ་2019ལོར་གསར་དུ་བཙུགས་ཤིང་། བོད་ཟས་སྦྱོང་བྱ་གཙོ་བོ་བྱས་ནས་རྒྱ་ཟས་དང་ནུབ་ཟས། སྡེར་མའི་སྒྲིག་བཀོད་སོགས་སྦྱོང་ཚན་བཀོད་སྒྲིག་དང་ཟས་སྣ་900ལ་ཉེ་བ་ཞིག་སློབ་ཁྲིད་གནང་བཞིན་འདུག་དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་བོད་ཟས་ཞིབ་འཇུག་པ་མགོན་སེང་ཀརྨ་བདེ་ལེགས་དང་མཉམ་དུ་བོད་ཟས་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ལགས་སོ་རྒན་ལགས། ད་རིང་གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་ནས་སྐབས་བཞི་པ་གི་བོད་ཟས་མྱོང་དཔྱད་ཟེར་ན་འདྲ་མྱོང་རོལ་ཟེར་ན་འདྲ་དེའི་སྐོར་ནས་རྒན་ལགས་མཇལ་རྒྱུ་བྱུང་བ་དགའ་པོ་ཞིག་ལགས་སོ། ལགས་སོ། ལགས་སོ། ལགས་སོ་རྒན་ལགས། ད་ཐོག་མར་ང་ཚོ་འདི་ནས་དེ་རིང་ཟ་མ་མང་པོ་ཞིག་བཤམས་འདུག་བ་རྒན་ལགས། ལགས་སོ་རེད། ཐོག་མར་ང་ཚོ་གི་ད་བོད་ཟས་ཀྱི་ཁུངས་ཟེར་ན་ཡང་འདྲ་མགོ་ཟེར་ན་འདྲ་དེའི་སྐོར་ནས་རྒན་ལགས་ངོ་སྤྲོད་མདོར་བསྡུས་ཀྱིས་འདི་ན་རིམ་པ་བཟོ་ཅིག་གནང་རོགས་ཟེར་ན། ཨོ་ལགས་སོ། ལགས་སོ་རྒན། ལགས་སོ། ད་ང་ཚོ་འདི་ཡི་གེ་བལྟས་ནས་ན་ངོ་སྤྲོད་མདོར་བསྡུས་ཅིག་ཡོད་རེད་ལ། རྒན། འདི་ལ་ཆ་མཚོན་ན་ད་ང་ཚོ་བོད་ཀྱི་བཟའ་བཏུང་གཙོ་བོ་བོད་ཀྱི་བཟའ་བཏུང་གི་རིག་གནས་དེ་ད་ར་འདི་ནས་ང་ངོ་སྤྲོད་བྱེད་ཡ་རེད་ལ། ལགས་སོ་རྒན། ད་སྤྱིར་བཏང་ངོ་སྤྲོད་ལ་མང་པོ་ཡོད་རེད། ད་ལྟ་ང་ཚོ་འདི་ནང་ལ་པར་སྣ་ཁ་གསུམ་བཞག་ཡོད་རེད། རྒན། པར་གཅིག་དེ་འདི་ད་འདི་མཚོ་སྔོན་གྱི་ཙོང་རི་ནས་ཐོན་བསྡད་རྒྱུ་གི་ཁོ་རུ་འདི་རྫ་གི་ཕོར་པ་ཟེར་རེད། རྫ་གི་ཕོར་ཞིག་རྫ་གི་ཕོར་རེད། ཡང་རྒན། འདི་རྫ་གི་ཕོར་པ་འདྲ་ཡིན་ཁ་ན་དེང་སང་ད་གནའ་རྫས་ཞིབ་འཇུག་པ་གི་བརྟག་དཔྱད་བཟོ་འོང་དུས་འདི་ལ་ལོ་5000གི་ལོ་རྒྱུས་ཡོད་ཟེར་བཤད་ཡོད་རེད། དེ་ནས་ལགས་སོ་རྒན། དེ་ཡིན་དུས་དུས་ཚོད་ལ་ད་འདི་གཙོ་བོ་ཁོ་རུ་འདི་གཅིག་རེད་ལ། རྒན། དེ་ནས་ཡང་དེ་གི་ས་ཆ་ནས་འདི་ནི་འདི་ཐུར་མ། ད་འདི་ཟ་ཐུར། ཟ་ཐུར་གྲི་དང་བཅས། དེ་ནས་འདི་ཐུར་མ་རྩེ་གསུམ་དེ་དང་གཉིས། ཁེམ་པའི་གསུམ་ཡོད་གོ་ནས། རྒན། འདི་རུས་པ་རེད་ལ། ལགས་སོ་རྒན། ད་འདི་ཡང་ཕི་ནི་མཚོ་སྔོན་ཙོང་རི་ནས་ཐོན་རྒྱུ་རེད། འདི་གནའ་སྔ་མ་ད་ཕལ་ཆེར་ལོ་5000གི་ལོ་རྒྱུས་ཡོད་པ། ལོ་རྒྱུས་ཡོད་རྒྱུ་གི་ཁོ་རུ་ད་ང་ཚོ་བོད་ཀྱི་ཟ་མ། ཟ་ཟས་ཀྱི་ཐུར། ཟ་ཟས་ཀྱི་ཐུར་བསྟན་ས། རྒན། ད་བསྟན་དུས་དེ་གཉིས་དེ་རེད། རེད། དེ་ནས་འདི་ན་འདི་ད་འདི་ཡང་ཐུག་པ་ཅིག་ཡོད་རེད་ལ། རྒན། འདི་ཐུག་པ་འདི་ལ་ལོ་4000གི་ལོ་རྒྱུས་ཡོད་རེད་ལ། ཐུག་པ་ཅིག་རེད། རེད་ལ། འདི་ད་ཡིན་རྒྱུ་དེ་ཡིན་ས་རེད། འདི་གནའ་སྔ་མ་ཁྱིམ་ཚང་གཅིག་གི་མ་ཟིག་དང་བུ་མོ་ཟིག་གཉིས། རྒན། ཁོ་གཉིས་འདི་ཐུག་པ་དེ་ཕོར་ནས་ཚུར་བླུགས་ཚར། ཨ་ནི་དེ་ཟ་ཆས་བཟོ་རུ་དུས་ཚོད་ལ་ས་ཡོམ་འདྲ་བོ་རྒྱུག་སོང་ཡིན་ན་ཆུ་ལོག་འདྲ་ཡིན་ན་ཁོར་མར་སླེབས་སོང་། ད་དེ་མ་ཟིག་དང་བུ་མོ་དེ་གཉིས་ཀྱི་ཁོ་རུ་ད་ཕུང་པོ་དེ་ད་དེ་བཞག་འོང་དུས་དཀར་ཡོལ་དེ་ཨུ་རུ་སུ་མར་ཕབ་བབས་སོང་དུས། རྒན། དཀར་ཡོལ་ཟེར་ན་ད་རྫ་གི་ཕོར་པ་ན་འཇོག་ས། ལགས་སོ་རེད། རྒན། དེ་གི་ཞབས་ལ་འདི་ལས་སོང་རེད། འདི་ད་རང་འཇོག་སོང་རེད། ད་འདི་ལ་རྒྱ་སྡེ་བ་ཟེར་དེ་མི་མཚོ་སྔོན་གི་ས་ཆ་ཟིག་རེད། རྒན། དེ་ནས་འདི་ཐུག་པ་འདི་ལ་ལོ་ད་4000གི་ལོ་རྒྱུས་འདུག་ཟེར་ལབ་གོ། དེ་ནས་འདི་ཐུག་པ་འདི་གི་རྒྱུ་ཆ་དེ་ཡང་ང་ཚོས་ད་ལྟ་གྲོ་ལ་བཟོ་རྒྱུ་བ། ལགས་སོ། གྲོ་མ་ཡིན་པ་བྱས། འདི་ང་ཚོས་ཁྲེ་ཆུང་ཟེར་མི་རྒྱུ་བ། ཁྲེ་ཆུང་། ཁྲེ་ཆུང་ལ་བཟོ་རྒྱུ་རེད་ཟེར་བ། དེ་ཡིན་དུས་ཁྲེ་ཆུང་གི་ཐུག་པ། དེ་རེད་ལ། ལགས་སོ། དེ་ཡིན་དུས་ཕལ་ཆེར་འདི་ཅིག་ད་ལྟ་ཆ་ལ་འཛམ་བུ་གླིང་གི་ཁོ་རང་ངའི་ཤེས་རྟོགས་སུ་བ་ལྟར་དུ་བྱས་ན་ཐུག་པ་ཏོག་ཙམ་ལོ་རིང་ཤོས་དེ་རེད། རྒན། དེ་ནས་འདི་ན་མ་གཞི་འདི་བྱས་པ་རེད། ད་ང་ཚོས་དཔེར་ན་སྤྱིར་བཏང་བོད་ཀྱི་གནའ་སྔ་མ་གི་དུས་ཚོད་ལ་བསམ་བློ་བཏང་ག་བྱས་ན་རྒྱལ་པོ་གཉའ་ཁྲི་བཙན་པོ་ཁོ་རང་ཁྲི་ལ་འཁོར་ལོའི་དུས་ཚོད་ལ་རྒྱལ་པོ་གཉའ་ཁྲི་བཙན་པོ་ཁོ་རང་གི་ཨ་ནི་འཁོར་ཡོད་རྒྱུ་དེ་ཏུན་ཧོང་གི་ཡི་གེ་ནང་ལ་བྲིས་རྒྱག་རྒྱུ་གི་མི་བཞི་ཡོད་རེད། རྒན། མི་གཅིག་དེ་འདི་ཕྱི་བློན་གཅིག་དང་ནང་བློན་བྱས། ཨ་ནི་གཅིག་དེ་མ་ཆེན་བྱས། གཅིག་དེ་དེ་རིང་སྐབས་དེ་དུས་ཀྱི་ད་ཅིག་སྐུ་རིམ་སྒྲོལ་མ་གི་ཁོ་རང་སྐུ་གཤེན་ཟེར་མི་རྒྱུ་བ། དེ་རིང་སངས་རྒྱས་ཆོས་ལུགས་ཡོད་མ་རེད་ལ། དེ་ཡིན་དུས་ད་དེ་རིང་གི་སྐུ་གཤེན་ཟེར་དང་སྐབས་དེ་དུས་མི་བཞི་ཡོད་རེད། མི་བཞི་གི་གྲས་ལ་མ་ཆེན་གཅིག་ཡོད་རེད་ལ། དེ་ཡིན་དུས་གནའ་བོའི་དུས་ཚོད་ལ་ཕལ་ཆེར་ང་ཚོའི་བོད་ཀྱི་བཟའ་བཏུང་དེ་ལ་ཧ་ལས་ཡག་གི་ཅིག་ཚད་མཐོན་པོ་འདྲ་བོ་དེ་འདྲ་མི་འགྱུར་བཟོ་བ་ཟེར། རྒན། མ་ཆེན་གི་དེ་སྐབས་དེ་དུས་ནས་འདི་གི་ཁོ་རང་གི་གྲས་ན་དེ་འདྲ་མཐོན་པོ་བརྩི་ས་རྒན་ལ། ད་དེ་ཚད་མཐོན་པོ་རེད་བརྩི་དགོས། ལགས་སོ་ལགས་སོ། ད་ང་ཚོ་ག་ན་ཡིན་ན་ས་ཆ་མང་པོ་དེ་རིང་སང་ཉིན་ལྷ་ས་ཡིན་ན་འདྲ་ང་ཚོ་ཁམས་ཕྱོགས་ཡིན་ན་འདྲ་གི་གྲོ་སོ་ཕྱེ་མར་དེ་མང་པོ་ཅིག་རེད་ལ། མཇལ་ཡ་འདུག་ཨ་རྒན་ལ། རེད་ལ། ད་བཟའ་བཏུང་རིག་གནས་བཤད་པའི་སྐབས་སུ་གྲོ་སོ་ཕྱེ་མར་དེ་གལ་ཆེན་པོ་ཅིག་རེད་འདུག་ལགས་སོ། ད་འདི་རེད། ད་ལྟ་ང་ཚོ་དཔེ་ཆ་མཚོན་ན་འདི་ལ་གཡས་གཡོན་གཉིས་ཡོད་གི་ནས། ལགས་སོ་རྒན། གཡས་གཡོན་གཉིས་འདུག་གི་དེའི་ནང་དེ་ནི། ད་ལྟ་འདི་ན་གྲོ་ཟེར་བླུགས་བྱས་འདི་ན་སྲན་མ་ཟེར་བླུགས་འདུག་བ། ད་ཡིན་ནའི་ལ་ང་ཚོས་དངོས་གནས་བྱས་ན་ཁོ་རུ་ད་ར་འདི་སྟོན་པ་གཤེན་རབ་མི་བོ་གི་རྣམ་ཐར་བཅས་ལ་མདོ་དྲི་མེད་གཟི་བརྗིད་ཟེར་ཡ་ཅིག་ཡོད། ལགས་སོ་རྒན། མདོ་དྲི་མེད་གཟི་བརྗིད་དེ་གི་ནང་དུ་ན་ད་འདི་ནས་སྔོན་མོ་གི་རྩམ་པ་དེ་དང་ཨ་ནི་ལོག་གི་འོ་མ་ལ་བཞུས་ཀྱི་གི་མར་གཉིས་དེ་མཉམ་ལ་བསྡེབས་ཡས་ལ་གི་སྲན་མ་དེ་ཐོག་མ་སོང་ཟེར་གྱི་ཡོད་རེད། རྒན། དེ་ནས་ཡང་འདི་སྲིད་པ་ཡིད་སྨོན་རྒྱལ་པོ་ཟེར་དེ་མི་དེ་གི་མི་རབས་རྗེས་མ་ཐམས་ཅད་ལ་ད་ངན་གྱི་ཟད་མཐའ་མེད་པ་གི་ཁོ་རུ་རྒྱུ་ནོར་ཟིག་བཞག་དགོས་འདུག་རྒན། དེ་ནས་གསེར་དང་དངུལ་དེ་ཚོ་བཞག་བཞག་ན་ཁོ་རྫོགས་འགྲོ་ཡ་ཡོད་རེད། ལགས་སོ། ད་རྫོགས་ཡ་མེད་པ་ཅིག་དགོས་འདུག་ཟེར་འོང་། དེ་ནས་ཁོ་གི་ལུག་ཟིག་རྙེད་པ་རེད། དེ་ནས་ལུག་དེ་གི་མིང་དེ་ནས་སྲིད་པ་ལུ་གུ་རྒྱུད་ཟེར་འོང་དེ་བར་མ་ཆད་པ་ཡོང་རྒྱུ་གི་ཁོ་རུ། ལགས་སོ། དེ་རུ་ཅིག་གི་ཅིག་ད་རྟེན་འབྲེལ་ལ་བཟོས་པ་ས་རེད། ད་འདི་ཕལ་ཆེར་བོད་པའི་མི་དེ་ ཕྱག་ལེན་ནས་བཟུང་སྟེ་ད་ལྟ་ཁོ་རང་མདོ་དྲི་མེད་གཟི་བརྗིད་ཀྱི་ལུགས་སྲོལ་ལྟར་དུ་བྱས་ན་ཨ་ནི་རྩམ་པ་དེ་ཟ་མ་དཔེ་ཅིག་གལ་ཆེན་པོ་འདྲ་བོ་ཅིག་ཐོག་མ་ཡིན་པའི་སྐད་ཆ་འདྲ་བརྗོད་པ་རེད། དེ་ཡིན་དུས་ད་ར་ང་ཚོ་ཚང་མ་གི་དེ་རྟེན་འབྲེལ་དེ་ལ་ཁོ་རང་འདི་སྲན་མ་དེ་བཟོ་གི་འདུག་བ་ལ། འདི་སྲན་མ་དེ་རེད། རེད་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 རེད། གྲོ་སོ་ཕྱེ་མ་ཟེར་ད་འདི་ལྟ་ན་ཡག་མོ་ཨ་རེད། རེད། རྟེན་འབྲེལ་ལ་ཆེ་པོ་ཡིན་ས། རྟེན་འབྲེལ་ད་དེ་དཔེར་ན་གནའ་སྔ་མ་གི་མི་ཐམས་ཅད་ཀྱི་གཅིག་ནི་རྟེན་འབྲེལ་ལ་བརྩི་ཡ་ཅིག་གཉིས་ནི་སྔ་མ་འདི་བོད་པའི་སྤྱི་ཚོགས་ནང་བསམ་བློ་བཏང་རྗེས་ལ་འདི་རྩམ་པ་དེ་དཔེ་ད་བོད་པའི་མི་དེ་ཁོ་རང་མི་དེ་ཁོ་རང་མདོ་དབུས་མཐོ་སྒང་ལ་འཚོ་གནས་བཟོ་ཡ་ལ་ད་བཀའ་དྲིན་ཆེན་པོ་ཡོང་དེ་བཀའ་དྲིན་གྱི་རྗེས་དྲན་འདྲ་བོ་ཅིག་ད་དེ་ནི་རྟེན་འབྲེལ་ཅིག་མཉམ་དུ་ཡིན་གྱི་རེད་གོ་ལ། ལགས་སོ་དགེ། ལགས་སོ། རེད་རེད་རེད་རེད། ད་རྒན་ལགས་སྔོན་མ་གསུངས་དུས་ཅིག་གི་ཆང་ཟེར་གྱི་དེ་ད་ང་ཚོ་འཐུང་རྒྱུ་གི་ནང་ནས་ཐོག་མ་འདྲ་པོ་ཅིག་གྲས་ལ་ཡིན་ལེ་རེད་གི། ལགས་སོ་རེད་ལ། ཆང་རེད། རེད་ལ། ད་འདི་དེ་རེད་འདི། མ་གཞི་བོད་བཙན་པོའི་སྐབས་ལ་ད་ལྟ་ང་ཚོ་ཡི་གེ་ནང་གསལ་དེ་དང་འདྲ་ཡིན་ན་ཆང་དེ་ལ་མང་པོ་ཡོད་རེད། དཔེར་ན་མཛོ་གསུམ་པ་གི་ནས་ཆང་ཟེར་མི་ཅིག་ཡོད་རེད། ཨ་ནི་འདི་མོན་ཡང་གི་འབྲས་ཆན་ཟེར་མི་ཅིག་ཡོད་རེད། ཨ་ནི་འདི་ཚ་བ་རོང་གི་ཁོ་རུ་འབྲས་ཆན་ཟེར་མི་ཅིག་ཡོད་རེད། རྒུན་འབྲུམ་ཆན་ཟེར། དེ་ཡིན་དུས་ད་ཚོ་ད་ང་ཚོ་དེ་རིང་འདི་ན་ཡོད་རྒྱུ་འདི་མཛོ་གསུམ་པ་གི་ནས་ཆན་ཟེར་ཡོད་རེད། མཛོ་གསུམ་པ་དེ་ཕལ་ཆེར་ད་ར་ཁམས་ཁོག་གི་ས་ཆ་འདི་རེད་འདུག་དེ་ཡིན་དུས་དེ་རུ་གི་ནས་ཆན་འདི་ཏོག་ཙམ་ཡག་མོ་ཡོད་པ་སྐད་ཆ་རེད། དེ་ནས་འདི་དེ་རེད། ང་ཚོ་ད་དཔེར་ན་འདི་ཁྲ་མ་གི་ཆང་དེ་རེད། ས་ཆ་འདི་ཀོང་པོ་དེ་ཚོ་ཁ་ཤས་ནི་འདི་ལ་མོན་རྒྱ་ཟེར་གི་རེད། འདི་ཆང་དེ་ད་ལྟ་རིང་ཁ་ན་དཔེར་ན་ང་ཚོའི་མེ་ཏོག་རྫོང་པད་མ་བཀོད་དང་། དེ་ནས་ཡར་ཙན་གྱི་མགྲིན་པ་རོང་ཟེར་དེ་མི་གི་དེ་གི་ས་ཆ་ལ་ད་འདི་རྒྱུན་ལྡན་གྱི་འཐུང་རྒྱུ་ཟེར་རེད། དེ་ཡིན་དུས་ང་ཚོ་དེ་རིང་འདི་ན་ཆང་སྣ་ཁ་གཉིས་མ་གཏོགས་མེད། ནས་ཆང་དང་ཁྲ་མ་ཆང་ཟེར། ད་སྤྱིར་བཏང་བྱས་ན་བོད་ལ་སྔ་མ་འདྲ་ཡིན་ན་འདི་ནས་ཆང་དེ་དང་བཅས། དེ་ནས་རྒུན་འབྲུམ་གྱི་ཆང་དང་གཉིས། འབྲས་ཆན་དང་གསུམ། དེ་ནས་ཁྲ་མ་གི་ཆང་དང་། དེ་ནས་མ་ཡང་གོ་ལི་ཆང་ཟེར་འོང་དུས་ཡ། ད་འདི་སྤྱི་རོང་རྒྱལ་སྤྱི་ནས་ཁོར་གོ་ལི་གི་ཆང་ཟེར་ཡ་ཞིག་བཤད་གི་འདུག་དེ་ཕལ་ཆེར་ཟེར་ཡ་བྱས་ན་ང་ཚོ་གོ་མྱོང་ཡོད་བ། དེ་གི་ཆང་བཟོ་རྒྱུ་རེད་ཟེར་ལབ་གི་འདུག་ལགས་སོ་ལགས་སོ། ད་དེ་ད་རུང་ཡང་དཔང་རྟགས་གསལ་པོ་རང་རག་མ་སོང་། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་འདི་ཚོ་ནང་ནས་དཔེ་ཆ་མང་པོ་འདུག་ད་དང་པོ་ལ་གི་འདི་ཚོ་དཔེ་ཆ་འདི་ཚོ་དེ་ང་ཚོ་ཅིག་ད་བོད་ཀྱི་བཟའ་བཏུང་རིག་གནས་བཤད་ཡོང་དུས་ལ་ཁོང་ན་རིག་པའི་གཞུང་ལུགས་ན་དེ་འགྲིག་ལ་དཔེ་ཆ་ད་གཙོ་ག་ནས་ག་ནས་བསྟན་དགོས་ནི། ལགས་སོ། ད་ང་ཚོ་ནང་ན་ཡོད་རྒྱུ་འདི་ད་ལྟ་ང་ཚོ་གསོ་རིག་རྒྱུ་བཞི་ཡོད་བ། ལགས་སོ་གི། གསོ་རིག་རྒྱུ་བཞི་དེ་རེད་ལ། རྒྱུ་བཞི་དེ་འདི་དཔེར་ན་ཁོ་རུ་དང་པོ་དེ་རྩ་རྒྱུད། དེང་སང་དེ་བཤད་རྒྱུད། དེ་ནས་ཁོ་རུ་མན་ངག་རྒྱུད། དེ་ནས་སུམ་མ་རྒྱུད་རེད། ཨ་ནི་ད་ང་ཚོ་དངོས་གནས་བྱས་ན་བོད་ཀྱི་ཟས་སྨན་གཉིས་ཀྱི་གཞི་འཛིན་ས་གི་ཁོ་རུ་ཡིག་ཆ་ངོ་མ་དེ་ད་ལྟ་ཆ་ལ་ད་འདི་རྒྱུ་བཞི་དེ་རེད་དོ། དཔེར་ན་སྔ་མ་འདྲ་ཡིན་ན་ད་རང་ང་ཚོ་གསོ་རིག་གི་རྒྱུ་བཞི་གི་གསོ་བ་རིག་པ་གི་དེ་ཚོ་ནང་ལ་བཤད་ཡོང་དུས་ཚོ་ལ་ཟས་ཀྱི་ཕན་ནུས་ལ་བརྟེན་བྱས་ནས་དེ་ནས་ང་ཚོ་གསོ་བ་རིག་པ་སྨན་གྱི་རིག་པ་དེ་རྙེད་ལེན་ཡིན་ཟེར་ནས་ད་ང་ཚོ་དུ་བཤད་གི་ཡོད། ལགས་སོ་གི། དེ་ནས་འདི་ནང་ན་ལྷག་པར་དུ་རྩ་རྒྱུད་དེ་ནས་ཁ་ན་སྤྱི་བཏང་གི་སྤྱི་གི་ད་རྩ་བ་འདྲ་བོ་གི་སྤྱི་བཤད་འདྲ་བོ་ཟེར་དོ། དེ་ནས་གཙོ་བོ་འདི་བཤད་རྒྱུད་ཀྱི་ནང་དུ་ན་ད་ང་ཚོ་དང་པོ་འགྲོ་བ་མི་གི་ལུས་གྲུབ་ལུགས་གྲུབ་སྟངས། དེ་ནས་ཁོར་ཡུག་གི་ཁྱད་པར། ཨ་ནི་དེ་ལ་ཅིག་ཁོ་རུ་ད་ནད་དང་དེ་ན་ར་གི་གཟུགས་པོ་ལ་མི་བདེ་བ་ཡོང་ལུགས་དེ་བཤད་ཡོད་རེད། དེ་གི་འཕྲོ་དང་ན་དེ་ནི་ད་རིམ་པ་གཉིས་བཤད་ཡོད་རེད། གཅིག་དེ་ལ་ཁོ་རུ་མི་ན་བ་གནས་པར་བྱེད་པ་ཟེར་མི་གཅིག་དང་ཨ་ནི་ན་བ་གསོ་བར་བྱེད་པ་གཅིག་མི་ན་བ་གནས་པར་བྱེད་པ་ཟེར་གྱི་དེ་ལ་ཟས་དང་སྤྱོད་ལམ་གཉིས་ཟེར་བ་ལགས་སོ། ད་ཟ་མ་གི་སྐོར་དེ་དང་སྤྱོད་ལམ་གཉིས་བཤད། དེ་ནས་ཟ་མ་གི་སྐོར་དེ་ལ་འདི་ནང་ལ་བཤད་རྒྱུད་ཀྱི་ནང་ལ་ལེའུ་གསུམ་གྱི་ནང་ལ་བཤད་ཡོད། ལགས་སོ། དེ་ཡིན་དུས་འདི་ཟ་མ་སྐོར་དེ་ཧ་ལས་རྒྱས་པ་བཤད་ཡོད། དེ་ནས་འདི་ལས་གཞན་པ་གི་ད་ཅིག་ད་རུང་རིག་གཞུང་མང་པོ་ཡོད་རེད། ད་ད་ལྟ་ཆ་ལ་གཞི་འཛིན་ས་དེ་ཁོ་རུ་བོད་ཀྱི་ཟས་སྨན་གཉིས་ཀྱི་གཞི་འཛིན་ས་ངོ་མ་དེ་འདི་རྒྱུ་བཞི་དེ་རེད། རྒྱུ་བཞི། རྒྱུ་བཞི་དེ་རེད། ལགས་སོ་གི། རེད་རེད་རེད། དེ་ཡིན་དུས་ང་ཚོ་བོད་ཀྱི་བཟའ་བཏུང་དེ་ལ་ཅིག་རིག་གནས་ཀྱི་རྒྱབ་ལྗོངས་དང་ལོ་རྒྱུས་ཚང་མ་མང་པོ་ཡོད་ས། ད་རེས་ཧ་ལས་ཡ་ཡོད་རེད་ལ། ལགས་སོ་གི། ད་རེས་ང་རང་དགའ་འོས་པ་ཞིག་ལ་ད་རེས་གསེར་རྟ་ལ་སླེབས་ཚར་དེ་རྒན་ཀརྨ་བདེ་ལེགས་ཀྱིས་ད་བརྩམས་བཞག་པའི་དཔེ་ཆ་མང་པོ་ཞིག་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་ད་དཔེ་སྐྲུན་བྱས་ནས་སྒོ་ལ་ཐོན་པ་རེད་ཟེར་གི་ལ། ད་དེ་ནང་ལ་དཔེ་ཆ་ག་འདྲ་ག་འདྲ་ན་ཡོད་རེད། འདི་འདྲ་པོ་དེ། ལགས་སོ། བོད་ཀྱི་བཟའ་བཏུང་ལག་རྩལ་བསླབ་དེབ་རེད་འདུག་གི་ལ། རེད། འདི་ད་ལག་ལེན་གྱི་ཁོ་རུ་པར་ཡོད་རྒྱུ་འདི་ཡོང་དུས་འདི་སློབ་མ་ཐམས་ཅད་རེ་རེ་ཁ་ལ་ལས་སླ་བོ་གི་ཁོ་རུ་འདི་པར་ཡོད་རྒྱུ་རེ་རེ་ཁ་ལ་ལས་སླ་བོ་དེ་རེད་འདུག་འདི་ལས་སླ་བོ་དེ་རེད་འདུག་ཟ་མ་ལས་སྟངས། ཟ་མ་ལས་སྟངས་རེད་འདུག་འདི་ལ་དེབ་གསུམ་ཡོད་རེད། འདི་དེབ་གསུམ། འདི་དང་པོ་གཉིས་པ་གསུམ་པ་རེད་འདུག་དེ་ནས་འདི་དེ་ད་རིག་གཞུང་ངོ་མ་དེ་འདི་རེད་ལ། འདི་རེད། འདི་རེད། འདི་དེབ་ཆེ་ཡ་དེ། ཨོ། འདི་རང་དེབ་མཐུག་པོ་ཞིག་གི། རེད་ལ། ལགས་སོ་གི། ད་འདི་ད་ལྟ་ང་ཚོས་འདི་ནང་ལ་རིག་གཞུང་ར་བསམ་བློ་བཏང་ཡིན་དངོས་གནས་བྱས་ན་རིག་གནས་ཅི་ཙམ་ཆེ་ཡིན་ན་ཚང་མ་ལ་ཁོ་རིག་གཞུང་ཙམ་མེད་ཚར་སོང་ན་དེ་ནི་དེ་རྐང་པ་ཚུགས་པོ་གི་བརྟན་པོ་ཡོང་གི་མི་འདུག་བ། དེ་ཡིན་དུས་ད་ང་ཚོས་དཔེར་ན་ད་ལྟ་ང་ཚོས་སྤྱིར་བཏང་བྱས་ན་ང་ཚོས་ད་ནི་ཡར་བརྩིས་པའི་ལོ་800་གི་གོང་ན་བོད་ལ་ཟ་མ་གི་རིག་གཞུང་ཧ་ལས་ཡག་མོ་ཡོད་ས་རེད། ལགས་སོ་གི། དཔེར་ན་ད་ར་བྱས་ནས་གསོ་རིག་རྒྱུ་བཞི་རེད་དོ་རེད། གཉིས་ནས་འཇམ་དབྱངས་མགོན་པོ་ཟེར་མི་ཅིག་ཡོད་རེད། ཁོང་གིས་ཟ་མ་སྐོར་ལ་དཔེ་ཆ་ཚན་པ་120་བྲིས་ཟེར་ཡོད། ད་ཡིན་ནའི་ལ་ང་ཚོས་ད་ལྟ་ཉེ་ཆར་ར་བསམ་བློ་བཏང་བྱས་ན་ཏོག་ཙམ་དཀོན་པོ་ཆགས་འོང་དུས་དེ་ནས་ང་ཚོས་འདི་གསོ་བ་རིག་པ་གི་རྒྱུ་བཞི་གཙོ་བོ་བཟོས་པ་གི་ཁོ་རུ་རིག་གཞུང་ལ་གཞི་བཟུང་དེ་ནས་གྲོང་གསེབ་ཀྱི་དམངས་སྲོལ་ལ་ད་སྤོ་ལགས་རྨོ་ལགས་དེ་ཚོ་གི་ཁོ་རུ་ལ་སྐད་ཆ་དྲིས་བྱས་ནས་དེ་ནས་ང་ཚོས་དངོས་སུ་གི་འཚོ་བ་དངོས་ལ་ད་ཅིག་བཟའ་བཏུང་གི་སྐོར་དེ་ཚོ་ ཞིབ་ཀྱི་ཚ་བོ་ཚོ་ནི་ཞིབ་འཇུག་འདྲ་བོ་ཚོ་བྲིས་ཡོད་རེད། རྒན་འདི་པ་དཔེ་ཆ་ག་ཚོད་ཡོད་རེད་འདི། འདི་ལ་འདི་ད་རིག་གཞུང་རྒྱས་པ་དེ་རེད། རྒྱས་པ་དེ་རེད། དེ་ནས་སློབ་མ་ལ་སློབ་སྦྱོང་བཟོ་རྒྱུ་དེ་ལ་ད་འདི་རིམ་པ་དང་པོ་གཅིག་དང་གཉིས་པ་གཉིས་ཡོད་རེད། འདི་མི་དེ་དེ་སྔོན་པོ་མི་དེ་ཁོ་སློབ་དེབ་དང་པོ་རེད། ལགས་སོ། འདི་དེ་གཉིས་པ་དེ་རེད། སློབ་དེབ་གཉིས་པ། ད་འདི་ནི་འདི་གསུམ་པ་རེད། ད་འདི་ད་ལྟ་ང་ཚོ་ད་ལྟ་ཆ་ལ་ང་ཚོ་བྲིས་ཡོད་རྒྱུ་ནང་ནས་དེ་ཆ་ཚང་ཤོས་འདི་རེད། རྗེས་ཤུལ་འདྲ་པོ་ཞིག་ད་ད་ཡང་ང་གི་འདི་སློབ་མ་འཛིན་གྲྭ་གཉིས་ལ་ཁོ་རུ་སྐྱེ་སྔ་དྲོ་འདི་སློབ་དེབ་དང་པོ་དང་གཉིས་པ་གཉིས་དེ་ད་ཡང་ཁྲིད་པའི་འོག་རེད་ལ། ལགས་སོ་གི། ད་དེ་འདི་རྒན་ལགས་དེར་སོང་ཉིན་ད་སློབ་མ་ཚོ་གི་ལག་རྩལ་སྦྱོང་བ་མ་ཚད་རིག་པའི་གཞུང་ལུགས་འདི་གཉིས་ཟུང་འབྲེལ་བཟོ་སྦྱོང་རྒྱུ་དེ་ཁྱེད་ར་གལ་ཆེན་པོ་རེད་འདུག་ད་གི། ལགས་སོ་རེད། ད་ནི་ང་ཚོ་དཔེར་ན་དངོས་གནས་བྱས་ན་འདི་ལག་རྩལ་གྱི་ལས་སླ་པོ་གཅིག་པུ་ས་ཤེས་བསྡད་པ་ཙམ་གྱིས་ཁོ་རུ་རིག་པའི་གཞུང་ལུགས་དེ་མི་ཤེས་ནས། ལགས་སོ་གི། དེ་ནས་དེ་ཁ་ལ་ལྷག་པར་དུ་ད་ལྟ་དུས་རབས་21པའི་རིགས་དོ་རེད། ཁོ་རུ་ཨ་ནི་ཟ་མ་གི་ཕན་ནུས་དེ་དང་ཟ་མ་གི་ཁོ་རུ་ཟོས་ན་གཟུགས་པོ་ལ་བདེ་ཐང་ཡོང་རྒྱུ། ལྷག་པར་དུ་ང་ཚོ་བརྗོད་ཀྱི་ནང་ལ་བཤད་ཀྱི་འདུག་གི། མི་ན་བ་གནས་པར་བཟོ་ཟེར་གྱི་དེ་ཁོ་རུ་ད་དེ་ལ་ཁོ་རུ་མི་ན་བ་གནས་པར་བཟོ་དགོས་ན་ཟས་དེ་སྤྱོད་ལམ་གཉིས་རེད། དེ་ནས་ནི་ཟས་དེ་ལ་ཨ་ནི་སྤྱིར་བཏང་བོད་ཀྱི་ས་ཆ་འདྲ་བསམ་བློ་བཏང་གྱིན་ན་མ་གཞི་བོད་ཀྱི་ས་ཆ་དེ་འདྲ་ས་ཆ་གཞན་མ་ལ་འདྲ་ལ་མ་རེད། དཔེར་ན་གནམ་གཤིས་ཏོག་ཙམ་གྲང་མོ་ཡོད་པ་དུས་བཞི་གི་དབྱེ་བ་དེ་གསལ་པོ་རེད་འདུག་བ་ལས། དུས་བཞི་གི་དབྱེ་བ་གསལ་པོ་རེད། འོང་དུས་དེ་ལ་རྒྱུ་ཆ་ཐོན་ཁུངས་མི་འདྲ་བ་རེད་འདུག་རེད། རྒྱུ་ཆ་ཐོན་ཁུངས་མི་འདྲ་བ་དེ་ལ་ལྟོས་པའི་གི་ཡང་ཨ་ནི་གནམ་གཤིས་གྲང་མོ་ཡོད་འོང་རྒྱུ་འདྲ་བོ་དང་དེ་སོགས་ལ་ཁོ་རུ་གདོང་ལེན་བཟོ་ཡ་དང་གནམ་གཤིས་ཀྱི་འགྱུར་ལྡོག་ལ་བརྟེན་ནས་གི་ཡང་ཟ་མ་དེ་མང་པོ་ཞིག་དགོས་འདུག་རེད་ལས། དེ་ཡིན་དུས་ད་དེ་ཚོ་སྐོར་དེ་འདི་ང་ཚོ་ད་ལྟ་འདི་སློབ་དེབ་ནང་ལ་ཟ་མ་གི་ལས་སླ་པོ་སྐོར་དེ་ལ་611འདྲ་ཡོད་རེད། ད་ད་རུང་ཚང་མ་ཟ་ན་ཟས་སྣ་611འདྲ་ཡོད་རེད། ལགས་སོ་གི། ད་ཡོད་ཡོད་ད་རུང་མང་པོ་ཡོད་རེད། ད་ཡིན་ནའི་ལས་ང་ཚོ་འདི་ཅིག་ད་རུང་གོམ་པ་དང་པོ་འདྲ་བོ་ཅིག་འདི་ལ་ཡང་ཅིག་ད་ལྟ་ང་ཚོ་ཞིབ་འཇུག་ཟེར་ཡ་འདྲ་བོ་དེ་འདྲ་བཟོས་བྱས་ནས་ཕར་ཚད་ལྡན་འདྲ་དེ་འདྲ་སྐད་བཟོས་ཡོད་མ་རེད། ལགས་སོ་གི། གནའ་སྔ་མ་སྤོ་ལགས་རྨོ་ལགས་དེ་ཚོ་ག་རེ་ལྷག་འོང་ན་ད་ག་རེ་དེ་ཨ་ནི་མ་ན་བཞག་བས། འདི་རྒྱུ་མཚན་ཅི་རེད་ཟེར་ན། དཔེར་ན་ད་ལྟ་ཆ་ལ་ང་ཚོས་ཀྱི་རིག་གཞུང་གི་གཞི་འཛིན་ས་ཞིག་དགོས་གི་ནས། དེ་ཡིན་ན་འདི་ལ་བཟོ་བཅོས་ཆེན་པོ་རྒྱབ་བཏང་བ་ཡིན་ན་ཡང་རེད་ཏོག་ཙམ་འགྱུར་འགྲོ་གི་རེད། དེ་ཁོ་རང་སྔ་མ་ཚོ་ཕྱིར་ཡོང་ན་དེ་ལེན་རྒྱག་གི་ཡིན་ན་ད་རྗེས་མ་དཔེར་ན་མ་འོངས་པ་ལ་འདི་ཟ་མ་གཅིག་ལ་ཡིན་ན་དེ་ནི་གསར་གཏོད་ཅན་གྱི་བསམ་བློ་གི་མི་ཐམས་ཅད་ཀྱི་ཁོར་ཡུག་ལ་བལྟོས་ལས་ཀྱི་ཁོ་རང་ཟ་མ་སྣ་མང་པོ་ལས་ཆོག་གི་ནས། རེད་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 རེད། ཕྱི་ཟླ་7པའི་ཚེས་10ཉིན་སྐབས་བཞི་བའི་བོད་ཟས་མྱོང་དཔྱད་ཚོགས་འདུ་དེ་གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་སུ་སྤེལ། གསེར་རྟ་རྫོང་གི་འབྲེལ་ཡོད་འགོ་ཁྲིད་དང་ལྷ་ས་ཟི་ལིང་རྔ་བ་ཁྲིན་ཏུའུ་སོགས་ནས་བོད་ཟས་སྐོར་ལ་ཕྱག་ལས་གནང་བཞིན་པའི་མ་ཆེན་དང་ས་ཁོངས་གཞི་བདག་ས་གནས་མང་ཚོགས་སྐུ་ཚབ་སོགས་མི་གྲངས་200ལྷག་ཡུལ་དངོས་སུ་ཕེབས་ཡོད་ལ། སྲོལ་རྒྱུན་དང་རྣམ་གསར་བོད་ཟས་200ལྷག་བཤམས་སྟོན་བྱས་ཡོད། གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་བོད་ཟས་གཡོ་རྩལ་འཛིན་གྲྭ་2019ལོར་གསར་དུ་བཙུགས་ཤིང་། བོད་ཟས་སྦྱོང་བྱ་གཙོ་བོ་བྱས་ནས་རྒྱ་ཟས་དང་ནུབ་ཟས། སྡེར་མའི་སྒྲིག་བཀོད་སོགས་སྦྱོང་ཚན་བཀོད་སྒྲིག་དང་ཟས་སྣ་900ལ་ཉེ་བ་ཞིག་སློབ་ཁྲིད་གནང་བཞིན་འདུག། ད་ལྟ་ང་ཚོ་བོད་ཀྱི་བཟའ་བཏུང་རིག་གནས་འདི་བཤད་ན་ད་ལྟ་དཔེ་ཆ་འདི་འདྲ་ཅིག་རྒྱབ་རྟེན་བཟོ་ས་ཀྱི་ལྟ་ས་ཡོད་ཀྱི་དེ་བཀྲ་ཤིས་པའི་གཏམ་བཟང་ཞིག་རེད་འདུག་ཨ་རྒན་ལགས། ལགས་སོ་རེད། ད་ད་རེས་ང་ཚོ་གསེར་རྟ་ལ་ཡོད་དུས་ལ་དགའ་འོས་པ་དེ་འདྲ་གནད་འགག་ཅིག་བྱུང་རྒན་ལགས། ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་ཆེ། རྒན་ལགས་ད་ལོ་མང་པོ་ཅིག་དཀའ་ལས་རྒྱག་ཡོད་ས་རེད། ད་ང་ཚོས་འདི་ཡིག་ཆ་རོགས་མི་བསམ་བློ་གཏོང་དགོས་ན། ལོ་20་གྲངས་ཅིག་འགྲོ་གི་ཡོད་རེད། ལགས་སོ་རྒན། ད་ཡིན་ནའི་ལས་ང་དངོས་གནས་ཀྱི་ཅིག་འདི་གྲོང་གསེབ་ལ་སོང་ནས་ལས་ཀ་ལས་རྒྱུ་དེ་ལ་ད་ལོ་11ཡིན་མིན་10ཡིན་མིན་ཅིག་འགྲོ་གི་ཡོད་རེད། དེ་ནས་ལྷག་པར་དུ་ད་ང་ཚོ་འདི་གསེར་རྟ་ལག་རྩལ་སློབ་གྲྭ་དང་ཨ་རིའི་བོད་ཟས་ཁང་དུ་ཁོང་རྣམ་པ་ལ་མཉམ་ལས་བཟོས་ནས་ད་ང་ཚོ་ད་ལོ་གཉིས་འདྲ་ཅིག་རེད། ལགས་སོ། འདི་ལ་ཚོ་བསྒྲིགས་ནས་ད་ལོ་གཉིས་འདྲ་ཅིག་རེད་འགྲོ་གི། ད་ལོ་ལོ་མཇུག་ལ་ཕལ་ཆེར་ཚར་འགྲོ་གི་ཡོད་རེད་ལགས། ལགས་སོ་ལགས་སོ་ལགས་སོ། དེ་ལས་མདོ་དབུས་མཐོ་སྒང་ས་ཆ་ལ་སྔ་མ་ནས་བསམ་བློ་བཏང་བྱས་ན། བཟའ་བཏུང་དང་ཧ་ལས་རིག་གནས་ཆེན་པོ་ཡོད་ས། ལགས་སོ། དཔེ་ཆ་མཚོན་ན་ད་རང་ང་ཚོ་འདི་ནང་ན་འདི་རི་མོ་འདི་ཚོ། ཐང་ག་གསུམ་ལྷག་སོང་ཡོད་དོ་ལེ། ལགས་སོ། ལྷག་སོང་ད་འདི་བུ་མོ་འདི་ང་ཚོ་ཐབ་ལྷ་རེད་ལ། ཐབ་ལྷ་ཡོལ་མོ་ཟེར་དེ་མི་འདི། འདི་ཐབ་ལྷ་ཟེར་འདི་རེད། རེད། ཐབ་ལྷ་ཡོལ་མོ་ཟེར་དེ་མི་ཡིན་ན་ཁོ་སོ་བ་བཟུང་གསེར་གྱི་སྐྱོགས་བཟུང་དེ་མི་འདུག་བ་ལ། ཐབ་ལྷ་ཡོལ་མོ། ཐབ་ལྷ་ཡོལ་མོ་རེད། ཡ། འདི་ཟས་ལྷ་རེད། སྤྱི་ཁུངས་འདི། འདི་སྤྱི་ཁོག་ལྟ་ཞོན་ནས། གེ་སར་རྒྱལ་པོ་ན་རེག་སོ་མ་ཡིན་ས། འདུག་ཅི་འདུག་བ་ཞགས་པ་ཁོ་དེ་ཡིན། འདི་ཟ་མ་གི་ཟས་ལྷ་རེད་ལ། འདི་ན་ཅི་ཡང་བུ་མོ་ཅི་འདི་ཞལ་ཟས་བཟུང་དང་མི་འདུག་བ་ཤིང་ཏོག་བཟུང་དང་། འདི་ཡིན་ན་རོ་ཡི་ལྷ་མོ་རེད་ལ། ད་འདི་ཚོ་ད་འདི་ཚོ་ལ་ཚང་མ་གི་ཁོ་རང་ང་ཚོའི་ཞལ་ལ་ཡི་གེ་རེ་བྲིས་ཡོད་རེད། འདི་ཡི་གེ་ཚང་མ་གི་ནང་ལ་དཔེར་ན། བཟའ་བཏུང་རིག་གནས་དེ་གནའ་སྔ་མོ་མདོ་དབུས་མཐོ་སྒང་ས་ཆ་ལ་ཧ་ལས་ཡག་གི་ཁོ་རང་དར་ཁྱབ་ཆེན་པོ་ཡིན་ས། ལྷག་པར་དུ་དཔེར་ན་ང་ཚོའི་བུ་དང་བུ་མོ་གཉིས་དེ་ཁོ་རང་མདོ་དབུས་མཐོ་སྒང་ས་ཆ་ལ་ལས་ཀ་ལ་ལས་འགུལ་ཡོད་ཟེར་ལེ། དཔེར་ན་བུ་མོ་དེ་གཞིས་ལ་འདུག་བྱས་ནས་ཨ་ནི་སྒང་གའི་དང་ཕྲུ་གུ་སྲུང་སྐྱོབ་བཟོ་བྱེད་ཀྱི་ཁོ་རང་དེ་འགན་དེ་དང་ཟ་མ་བཟོ་བྱེད་དེ་འགན་ཁོ། ལགས་སོ། སྐྱེས་པ་དེ་ཁོ་རང་ཕྱུགས་ལས་བཟོ་བྱེད་ས་ལ་ཅི། ད་ཅི་གནའ་སྔ་མ་འདི་འདྲ་རི་དྭགས་རྔོན་རྒྱུ་འདྲ་བོ་དང་དེ་ནས་རྨ་བྱ་འདྲ་བོ་དང་དེ་ནས་ཚོང་སོང་ན་རི་དྭགས་འགྲོ་བྱེད། ད་དེ་ཡིན་དུས་ཚོད་དེ་གི་རྒྱུ་མཚན་ཡིན་གྱི་རེད། འདི་ཁོ་རང་བུ་གི་ཐབ་ལྷ་དེ་བུ་མོ་རེད། དེ་འདི་ཟས་ལྷ་རེད། ད་འདི་ཚོ་ཚང་མ་ལ་ཅིག་ད་ལྟ་ང་ཚོ་ཡི་གེ་དེ་ཚོ་ནང་ལ་ཁོ་སུམ་ཅུ་ནང་ལ་འདོན་པ་གི་ནོར་འཇོག་རེད་གི་ཡི་གེ་དེ་སྐྱེས་པ་ཡོད་རེད་ལ། ཨོ་ཟ་མ་ལ་ཟས་ལྷ་ཟེར་ནས་དེ་ཡང་ང་ཚོ་བོད་ཀྱི་བཟའ་བཏུང་གི་ཁྱད་ཆོས་འདྲ་གཙོ་བོ་ཡིན་པ་དང་། མི་སེར་གཞན་པ་ཚོ་ལ་གཟིགས་ད་དཀོན་པོ་ན་ཡིན་གྱི་ར་གི། རེད་ལ། ད་འདི་དཔེར་ན་ང་ཚོ་ད་ལྟ་རྒྱ་ནག་ནང་ཁོངས་ལ་ནང་ས་ནང་བསམ་བློ་བཏང་རྗེས་ན་ཐབ་ལྷ་དེ་ཡོད་རེད། ཡིན་ནའི་རྒྱ་ནག་གི་ཐབ་ལྷ་དེ་བུ་རེད། ཨ་ནི་ང་ཚོ་བོད་ཀྱི་ཐབ་ལྷ་དེ་བུ་མོ་རེད། བུ་མོ། འདི་འདྲའི་གི་དེ་ཐང་ཀ་གསུམ་གི་ནང་ནས་ རོ་ཡི་ལྷ་མོ་ཟེར་ལྷ་དང་ཐར་ལྷ་ཟེར་དེ་འདྲ། ལགས་སོ་རེད། དེ་ནས་འདི་ན་ཡང་ཐང་ག་གཅིག་མཇལ་རྒྱུ་ལ་དང་པོ། ད་འདི་བྲག་དེ་དེ་རེད་ལ། འདི་གཅིག་དེ་བཻ་རོ་ཙ་ན་རེད། འདི་ན་གཅིག་ལ་ཁོ་བླ་མ་བཟོ་རེད་འདུག་བ་ལ། དེ་ནས་དེ་ཨ་ར་ཅན་དེ་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་རེད། ད་ཁོང་རྣམ་པ་གཉིས་འདྲ་ཡིན་ན་ཕལ་ཆེར་ང་ཚོས་ད་ལྟ་གསོ་བ་རིག་པ་གི་བརྒྱུད་པའི་འདི་ལ་ད་ལྟའི་ཆ་ལ་ཕར་ཅིག་རིག་པའི་གཞུང་ལུགས་བལྟས་དེ་ག་ཡིན་ན་ང་ཚོས་དཔེར་ན་རྩ་རྒྱུད་དེ་ཕལ་ཆེར་བཻ་རོ་ཙ་ན་དང་གཡུ་ཐོག་རྙིང་མ་ཁོང་རྣམ་པ་གི་དུས་ཚོད་ལ་བོད་ལ་ཕར་ད་བརྩམས་ཟེར་དགོས་ན་འདྲ་བསྒྱུར་ཟེར་དགོས་ན་འདྲ་ཕལ་ཆེར་སོང་རྣམ་པ་འདྲ་ཅིག་ཡོད་རེད། ལགས་སོ་གི། དེ་ནས་དེང་སང་འདི་ན་གཉིས་ཡོད་གི་ནས། ཡོད། གཅིག་དེ་འདི་གཡུ་ཐོག་གསར་མ་རེད། གཅིག་དེ་འདི་ཡིན་ན་ཡི་གེ་བཟང་ལྡན་མི་ཡོད་ཀྱི་ཁོང་འདྲ་ཡིན་ན་སུམ་གདོང་ཡེ་ཤེས་བཟང་རེད། ཨ་ནི་ཁོང་རྣམ་པ་གཉིས་དེ་ད་ང་ཚོས་ད་ལྟ་གི་རྒྱུད་བཞི་གི་ནང་དེ་ནས་དཔེར་ན་བཤད་རྒྱུད་དེ་དང་དེ་ནས་སུམ་མ་རྒྱུད་དང་མན་ངག་རྒྱུད་ཟེར་དེ་མི་སྐོར་ཟེར་མིན་གཉིས་ཀ་གི་གཞུང་དེ་ཕར་ཆ་ཚང་བ་ན་བཟོ་ནས་ཨ་ནི་གཙང་བ་མི་འདི་ཕལ་ཆེར་ཁོང་རྣམ་པ་རེད། དེ་ནས་ལྷག་པར་དུ་འདི་སུམ་གདོང་ཡེ་ཤེས་བཟང་ཟེར་དེ་མི་འདི་ད་དངོས་གནས་བྱས་ན་རྒྱུད་བཞི་དེ་ཚོ་འཇིག་རྟེན་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁོ་རང་དངོས་སུ་གི་ད་ཕར་བཟོ་ནས་ཁོ་སྤེལ་བ་མི་འདི་ཁོང་རེད། དེ་ནས་དེ་ཡིན་དུས་གཙོ་བོ་དེ་ཁོང་རྣམ་པ་ད་འདི་བཻ་རོ་དང་གཡུ་ཐོག་གསར་རྙིང་དང་ཁོང་རྣམ་པ་གི་སྔ་མ་གི་བརྩམས་བཞག་རྒྱུ་དེ་ལ་གཞི་བཟོས་བྱས་ནས་དེ་ནས་འདི་ཅིག་དེང་སང་སྐད་ཆ་བཤད་ཡག་བྱས་ན་སུམ་གདོང་ཡེ་ཤེས་བཟང་གི་ཚོ་རྩོམ་རེ་བཟོས་བཞག་རྒྱུ་གི་རྣམ་པ་དེ་འདྲ་ཞིག་བཟོ་ན་ཅིག་ཡོད་རེད་ལ། ལགས་སོ་ལགས་སོ། ད་འདི་ཚོ་སྐོར་ལ་ཡང་ཅིག་ཤེས་ཡོན་གྱི་སྡེ་ཚན་ལ་ཡང་སྐད་ཆ་མང་པོ་ཡོད་རེད། དེ་ཡིན་ན་དེ་ད་སྤྱི་བཏང་ཙམ་གྱི་རེད་བ། རེད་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 རེད། འོ་དེ་རེད་རེད་ལ། དེ་ནས་ཡིན་ན་ཅི་ཡོད་ཀྱི་ཡིན་ན་ཡི་གེ་བཟང་ལྡན་མ་བཀའ་ཡིག་བཟང་ལྡན་མ་ཅིག་འདུག་བ་ལ། འདི་ལ་ཡིན་ན་ཡིན་ཏེ་གཙང་གི་མཁས་པ་འཇམ་དབྱངས་མགོན་པོ་ཞུ་རྒྱུ་དེ་རེད། ད་ཁོང་འདྲ་ཡིན་ཁང་ན་སྤྱི་བཏང་གི་སྨན་པ་མཁས་པ་རེད་ལ་བཟོ་རིག་པ་ལ་དཔེ་མཁས་པ་རེད། དེ་ནང་ནས་ཁོང་གི་ཟ་མ་གི་སྐོར་དེ་ལ་ད་དཔེ་ཆ་ཚན་པ་120་བྲིས་ཡོད་ཟེར་བ། ད་ཡིན་ནའི་ལས་ད་ལྟ་ང་ཚོས་དཔེ་ཆ་ཚང་མ་དེ་རག་གི་ཡོད་མ་རེད། ད་ཡིན་ནའི་བུར་རྒྱ་ཟེར་མི་ཅིག་ཡོད་རེད། དེ་རག་གི་རེད། བུར་རྒྱ་དེ་འདི་ན་ཡོད་རེད་ལ། བུར་རྒྱ་དེ། བུར་རྒྱ་ཟེར་གྱི་ཡང་། རེད་ལ། ཁོ་རང་གི་དཔེ་ཆ། ད་འདི་བུར་རྒྱ་དེ་ལས་ལོག་གི་ཁོར་ཡིག་ཆ་མདོར་བསྡུས་ཡོད་རེད་ལ། འདི་བུར་རྒྱ་ལས་གཏོང་གི། བུར་རྒྱ་ད་རྒྱུ་ཆ་འདི་རེད། དེ་ནས་འདི་ཡོད་རྒྱུ་ཆ་དེ་འདི་ན་ལ་ཡོད་རེད། དེ་ཡིན་དུས་འདི་ཡིན་གྱི་ཕྱིར་ཟེར་ན། མར་ཡོད་གི་ན་ང་ཚོས། མར་དེ་མར་རྒྱ་མ་གང་ཡིན་དེ་ཆུ་རྒྱ་མ་གསུམ་གི་མཉམ་དུ་ལ་བསྐོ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 ལ་ཡོང་དུས་སུ་ལ་ཆུ་རྒྱ་མ་གང་ཟེར་མ་མེད་པའི་བཟོ་ཐག་ཅིག་དགོས་རེད། དེ་ཡིན་དུས་ད་མདོ་ཚོ་དེ་ན་མར་གི་ནང་གི་དེ་ཞག་རྩི་རྙིང་པ་སྡུག་ག་དེ་ཚང་མ་དེ་ཁོ་རུ་ཆུ་ནང་ལ་མར་ཐིམ་གྱི་མར་ཕོ་ཞིག་ད་ལྟར་ཐ་མ་གཉིས་བཟོ། དེ་བཟོས་ཚར་ལས་ཀྱི་མར་ཁུ་ཅིག་འོ་དོ་ནས། དེ་མར་ཁུ་དེ་དང་མཉམ་དུ་ལ་བུ་རམ་དེ་བསྐུས་བྱས་ནས་བུ་རམ་དང་མར་ཁུ་གཉིས་མཉམ་དུ་བསྲེས་རྒྱག་རྒྱུ། ད་འདི་རྒྱུ་ཆ་གཙོ་བོ་བཟོས་བྱས་ནས་དེ་ནས་དེ་དང་ཇ་དང་མཉམ་ལ་བསྲེས་རྒྱག་རྒྱུ་གི་བུར་ཇ་ཟེར། བུར་ཇ་ཟེར། ད་མ་གཞི་འདི་ན་ཇ་སྣ་བརྒྱད་ཡོད་རེད། འདི་ནང་ལ། ཨ་ན་ཇ་བརྒྱད་ཡོད་རེད། བུར་ཇ་གཅིག་དེ་བུར་ཇ་དེ་བྱས་ཀྱི། ཨ་ནི་འདི་ན་སོ་མ་རང་འཛག་ཇ་ཅིག་ཡོད་རེད། སོ་མ་རང་འཛག་ཇ། འདི་འོ་ཇ་རེད། ལགས་སོ་གི། འདི་ད་ནས་ཀྱི་ཚིལ་ཇ་རེད། འདི་ནས་ཀྱི་ཚིལ་ཇ། ཚིལ་ཇ་ཟེར་དེ་རུ་སོང་ཕྱི་རྒྱལ་ནས་ད་ཅིག་ཁ་ཧྥེ་འདུག་འདྲ་འདྲ་རེད་གི། ད་འདི་ང་ཚོ་ས་ནས་ད་ར་ཚིལ་ཇ་ཟེར་མ་རེད། ནས་ཚལ་གྱི་ཇ་ཟེར་རེད། ནས་ཚིལ་ཇ། དེ་ནས་ཁ་ཤས་ཀྱིས་ནས་ཁམས་པའི་ཇ་ཟེར་གི་རེད། དེ་ནས་འདི་ནས་ཡིན་ན་ལོ་རྒྱུས་ཧ་ལས་ཡ་རིང་པོ་ཡོད་རེད་ལ། ད་འདི་ང་ཚོའི་དེང་སང་གི་ཁོ་རུ་ཕྱི་ལུགས་ཀྱི་ཚིལ་ཇ་གི་ནང་བཞིན་གྱི་འདི་གཟུགས་པོ་ནང་ལ་ཡ་ཅིག་ད་རིག་པ་དྭངས་ཡང་དེ་ཡོད་མ་རེད། ད་ཡིན་ནའི་ལས། བྲོ་བ་དེ་སྤྱིར་ཁམས་པ་ཡིན་གི། བྲོ་བ་དེ་ཁོ་རུ་ཚིལ་ཇ་ངོ་མ་འདྲ་ཅིག་ཡོད་རེད། ད་འདི་རྒྱུ་ཆ་ང་ཚོས་དེ་ནས་ཀྱི་ཚིལ་ཇ་འཐག་གི་འདུག་འདི་རེད་ལ། འདི་སེམས་མ། གཙོ་བོ་ནས་རེད་གི། འདི་ནས་རེད། ད་འདི་ལ་ལོ་རྒྱུས་རིང་པོ་ཡོད་རེད། ལགས་སོ་ཡེ། དཔེར་ན་ང་ཚོས་བོད་པའི་སྤྱི་ཚོགས་འདྲ་བསམ་བློ་བཏང་རྗེས་ན་སྟག་དེ་བོད་ཀྱི་སྟག་དེ་དཔེ་རྩ་ཆེན་ཟེར་རེད་ལ། ལགས་སོ་གི། དེ་ནས་འདི་མདོ་དབུས་མཐོ་སྒང་གི་སྟག་དེ་ལ་གློ་བ་གི་ཁོ་རུ་ནུས་པ་དེ་ཆེན་པོ་ཡོད་ཟེར། ལགས་སོ་གི། དེ་ནས་འདི་རྒྱུ་མཚན་ཅི་རེད་ཟེར་ན་འདི་ནས་ཚལ་གྱི་ཇ་དེ་སྟག་ལ་བླུགས་བསྡད་རྒྱུ་དེ་གི་རྒྱུ་མཚན་ལ་བརྟེན་ནས་གློ་བ་དེ་ཡ་ནུས་པ་ཤུགས་ཆེན་པོ་ཆགས་ཟེར་གི། དེ་ནས་སྟག་དེ་མགྱོགས་ཟེར་བ་རེད། ཕལ་ཆེར་ང་ཚོས་ད་ལྟ་བཤད་བསྡད་ཀྱིན་ལ་དཔེར་ན་སྔ་མ་འདི་ཇ་སྟག་སྣ་ལང་ཟེར་དེ་མོ་གི་ཐང་དུ་བོད་གཉིས་ཀྱི་སྐོར་ཇ། བོད་ལ་དགོས་རྒྱུ་གི་ཇ་བྱས་ཐང་ལ་དགོས་རྒྱུ་གི་སྟག་ལྗིད་པོ་བཞག་འདུག་བ། དེ་རུ་ལྟ་དགོས་ན་ཕལ་ཆེར་བོད་ཀྱི་སྟག་དེ་དེ་རུ་གཟུགས་ཆེན་པོ་མ་རེད། དེ་ལས་ཆེ་ས་གི་འདི་སོག་པོ་དང་ད་འདི་ས་ཉེ་འཁོར་ལ་ཁོ་སྟག་མང་པོ་ཡོད་རེད། ཡིན་ནའི་ལས་བོད་ཀྱི་སྟག་དེ་གདམ་དགོས་ཡ་རྒྱུ་མཚན་ཅི་ཟེར་ན་སྟག་དེ་མགྱོགས་པོ་རྒྱུག་ཐུབ། མགྱོགས་པོ་རྒྱུག་ཐུབ་ཀྱི་གཙོ་བོ་དེ་འདི་ནས་ཚལ་གྱི་ཁོ་རུ་ཇ་དེ་མང་འཐུང་ཡ་རྒྱུ་དེ་གི་རྒྱུ་མཚན་དེ་ལ་གློ་བ་དེ་ཁོ་རུ་སྟག་གི་གློ་བ་དེ་ཤུགས་ཆེན་པོ་ཡོད་ཟེར་བ། དཔེར་ན་སྔ་མ་འདྲ་ཡིན་ཁང་ན་སྐྱེས་ནས་དམག་རྒྱག་རུ་དུས་ཚོད་ལ་སྟག་དེ་མགྱོགས་པོ་དགོས་རེད། གཉིས་ནི། འབྲོང་སོགས་འགྲོ་གི་འདུག་བ། འབྲོང་སྔོན་འགྲོ་དུས་ཚོད་ལ་དེ་ནས་མཚམས་མཚམས་ལ་དྲུད་དགོས་འདུག་འབྲོང་ཆེན་མོ་བཙལ་འོང་འདུག་ཡང་མཚམས་མཚམས་ལ་འབྲོང་ཕབ་བདའ་དགོས་འདུག་དེར་དུས་ཚོད་ལ་འདི་ད་ནས་ཀྱི་ཚིལ་ཇ་དེ་ཁོ་རུ་སྟག་ལ་བླུགས་རྒྱུ་ནས་དེ་ནས་སྟག་གི་གློ་བ་དེ་ཉིག་པ་ཡོད་རེད་ཟེར་བཤད་དགོས། དེ་གཅིག་ནས་ཚིལ་ཇ། དེ་ནས་འདི་སྟར་ཇ་ཟེར་མི་དེ་རེད། སྟར་ག་ཁོ་ཁམས་པ་སྟར་ག་རེད་བ། འདི་ཟོ་ཇ་རེད། ང་ཚོ་དཔེར་ན་ཟོ་བ་ཟེར་འོང་། ཟོ་ཇ་ཟེར་དུས་ང་ཚོ་འོ་མ་བཞོ་འོང་དུས་དུས་ཚོད་ལ་ནང་ལ་ཟོ་བ་ཟེར་མི་འཇོག་རེད་ལེ། འོ་མ་ཟོ་བ་ཟེར་དེ་མི་འཇོག་ཅིག་དེ་ལོག་རྒྱག་དུས་དེ་གི་ཇ་རེད། འདི་ས་ཆ་ཕལ་ཆེ་བ་ལ་ཡོད་མ་རེད། དཔེར་ན་ང་ཚོ་ད་ར་མེ་ཉག་འདྲ་འདྲ་དང་འདི་འདྲ་པ་འདྲ་འདྲ་དང་དེ་ནས་ཆུ་ཆེན་འདྲ་འདྲ་དང་འདི་ད་ཡ་ཀོང་པོ་ཁོག་འདྲ་འདྲ་དང་དེ་ནས་འདི་དེ་ག་ལ་ཡོད་རེད། འདི་ཆེན་པོ་ད་ཁྲོམ་ཐང་རེད་བ། འདི་ཧ་ལས་ཡ་བཅུད་ཆེན་པོ་རེད། ཟོ་ཤི་མ་ཀི་ཟེར་གྱི་ཟོ་ཤི་མ་ཀི་འོ་ད་དེ་གི་ཇ་རེད། དེ་གི་ཇ་རེད། དེ་ཟེར་རྒྱུ་རེད། མི་ཉག་ས་ཆ་ལ་ད་དེ་ཁོ་རུ་ཟས་གི་ནང་ནས་རྩ་ཆེ་པོ་ད་དེ་ཟ་མ་ཞིམ་པོ་ཡིན་རེད། རྩ་ཆེན་ངོ་མ་ཡིན་རེད། དེ་ནས་འདི་ཇ་ཧྲག་ཟེར་མི་དེ་རེད། ཇ་ཧྲག་ཟེར་མི་དེ་ཇ་དང་ རྩམ་པ་གཉིས་ཀ་དེ་ཁོ་རང་མར་ནང་ལ་བརྔོས་བྱས་ནས་ད་འདི་ཐུག་པ་འདྲ་བོ་ཟིག་ཡིན་ལ་རེད། འདི་འདྲ་ཡིན་ཧ་ན། ད་འདི་དེང་སང་གི་ཁོ་རང་འདི་སྡེ་དགེ་དང་དཔལ་ཡུལ་དང་ཉག་རོང་དང་འདི་རྒྱ་སྐྱེད་ཀྱི་ས་ཆ་ལ་སྔ་མ་ཡིན་ན་ཧ་ལས་ཡག་གི་དར་སྲོལ་ཆེ་ལ་རེད། དེ་ནས་འདི་འདྲ་ཟིག་ཡིན་ཧ་ན་ང་ཚོས་ལྷ་ས་གི་ཇ་བསྲུབས་མ་རེད། ད་འདི་ད་ལྟ་ང་ཚོས་སྤྱི་བཏང་བྱས་ན་ཇ་ལ་སྣ་36་ཅིག་ཡོད་རེད། དེ་ཡིན་ན་ལ་ང་ཚོས་ད་ལྟ་འདི་ན་ཡོད་རྒྱུ་དེ་ལ་ཇ་སྣ་ཁ་སྣ་ཁ་བརྒྱད་མ་གཏོགས་ཡོད་མ་རེད། འདི་ཇ་བརྒྱད་དེ་ཆ་ཚང་དེ་ད་རང་འཛམ་བུ་གླིང་གི་ས་ཆ་ག་ནས་སོང་བ་ཡིན་ན་བོད་པ་འཐུང་མཁན་གྱི་ཁྱད་ཆོས་རེད་མ་གཏོགས་པ་གི་གཞན་མ་ལ་འཐུང་རྒྱུ་ཡོད་མ་རེད། མེད་རྒྱུའི་རྒྱུ་མཚན་ཆི་རེད་ཟེར་ན་འདི་གི་ཇ་འདི་སོགས་ཀྱི་གཅིག་ནས་ཕོ་བ་དྲོད་ལུས་ལ་དྲོད་སྐྱེ་རྒྱུ། གཉིས་ནས་ཁོ་རང་ཕོ་བ་རྒྱགས་རྒྱུ། གསུམ་ནས་ཁོ་རང་སྐོམ་སེལ་རྒྱུ། ད་དེ་གསུམ་ཀ་གོ་ཆོག་མི་འདི་འཐུང་མཁན་གྱི་ཁྱད་ཆོས་བསྟན་ཡོད་རྒྱུ་ཡིན་ཟེར་བ། རེད་རེད་རེད་རེད། དེ་འདྲ་ཇ་རིགས་མང་པོ། ཡག་པོ་འདུག་ད་མ་གཞི་ཇ་མང་པོ་ཡོད་རེད། ད་ཡིན་ནའི་ལས་ཁོ་རང་ད་ལྟ་འདི་རེད་ལ། རེད་རེད་རེད་རེད། གཙོ་བོ་ཆེ་བ་སྣ་ཁ་བརྒྱད། རེད་ལ། ད་འདི་ཚོ་མི་ཡག་པོ་འདུག་ག་གི་ཟ་དགོས་ས་རེད་བསམ་ས་ན་ཅུང་ཅུང་། ད་ང་ཚོས་འདི་ང་ཚོ་བོད་ཟ་མ་རེད་ཡ་འདི་ཚོ། རེད་ལ། ཡང་འདི་གི་ཐུད་རེད་ལ། ཡང་། འདི་ཡིན་ན་ཞོ་ཐུད་རེད། ཞོ་ཐུད། ཞོ་ཐུད་རེད་ལ། འདི་ཙི་ཙི་སྦྲང་རྒྱུ་ཟེར་འོང་དེ་ཙི་ཙི་ཟེར་དེ་མི་དེ་ར་སྦྲང་གཉིས་བཟོ་རྒྱུ་རེད། གི། འདི་ཚོ་ར་དེ་ཕ་ན་མུ་ལི་གི་ས་ཆ་རེད། འདི་གི་མུ་ལི་གི། གི། འདི་འདྲ་ཡིན་ཁ་ན་ད་ར་ཆབ་མདོ་ས་ཆ་རྒྱ་སྐྱེད་ཀྱི་ཁོ་རུ་འབྲོག་པ་གི་ཞོ་དེ་ཆུ་ར་གཉིས་བཟོ་རྒྱུ་རེད། ཕ་འདི་ཕ་ཞོ་དེ། འདི་ཞོ་ཐུད་རེད། ཞོ་ཐུད། ཞོ་ཐུད། ཞོ་དེ་ཆུ་ར་གཉིས་བཟོ་རྒྱུ་རེད། ཞོ་མར་སྐམ་པོ་བཟོས་བྱས་དེའི་ནང་ལ་ཆུ་ར་བླུག་རྒྱུ་རེད། འདི་ཙི་ཙི་སྦྲང་རྒྱུ་ཟེར་མ་སྦྲང་རྩི་དང་དེ་ནས་འདི་ཙི་ཙི་ཟེར་དེ་མ་གི་ཁོ་རུ་དེ་འབྲས་བུ་དེ་དང་ཨ་ནི་ཡོས་དང་དེ་ཚོ་མཉམ་བསྲེས་རྒྱུ་རེད། འདི་ཟ་མ་ཧ་ལས་ཡག་མོ་ཡོད་རེད་ལ། ད་དེང་སང་ཡིན་ན་ཅིག་མངར་ཟས་འདྲ་ཟེར་གི་འདུག་བ། རེད་རེད་རེད། ཐེན་ཕིན་ཟེར། རེད་རེད་རེད་རེད། ད་ང་ཚོ་ཡིན་ན་འདི་ལ་ཐུད་ཟེར་གི་རེད། ཙི་ཙི་ཐུད་ཡ། འདི་ཚོ་ཚང་མ་ཐུད་གི་རེད་རེད། འདི་ཚང་མ་ཐུད་གི་རེད། ད་དྲང་མོ་བཤད་ན་དེང་སང་མངར་ཟས་གི་རེད་ལ། རེད་རེད་རེད། ཁམས་པའི་གྲོ་ཐུད་ཟེར་ར་ཅི། འདི་ཁམས་པའི་གྲོ་ཐུད་དེ་ཡ་ཆབ་མདོ་སོགས་ནས་རེད། ད་ཡིན་རྒྱུ་གྲོ་དེ་ཡ་མཛོ་སྣ་ཡོད་བཟོས་རྫི། དེ་ནང་དུ་ན་མར་དེ་དང་དེ་ནས་ཆུ་ར་གཉིས་བླུགས་ནས་བཟོས་ཡོད་པ་རེད། ཁམས་པའི་གྲོ་ཐུད་ཟེར་ཡ་དེ་འདི་རེད། ཁམས་པའི་གྲོ་ཐུད་དེ་ན་རྫིག་པོ་ཞིག་འདུག་འདི་ཙི་ཐུད་རེད་ལ། འདི་ཙི་ཐུད་འདི་ནང་ལ་ད་ཏོག་ཙམ་རྒྱུ་ཆ་མང་པོ་ཡོད་རེད། གཙོ་ཆེ་ཡ་ད་རམ་བུ་དང་བཅས་ཀྱི་དེ་ནས་ཁམ་བུ་དང་གཉིས་ཀྱི་ཨ་ནི་འདི་ཁྲེ་ཆུང་ཐག་ཡ་རྒྱུ་དེ་དང་མར་དང་གྲོ་མ་དང་དེ་ཚོ་ཡོད་རེད། འདི་ནང་ནས་འདི་ཁམ་བུ་དེ་ལ་ད་ལྟ་ལྷ་སར་སྐད་ཆ་བཤད་ཡ་བྱས་ན་མངའ་རིས་ཁམ་བུ་ཟེར་མི་ཅིག་ཁམ་བུ་ཅིག་ཡོད་རེད། དེ་ལ་ཡག་གི་རེད། དེ་ཁམ་བུ་དེ་ཡིན་ན་ཟེར་ཡ་བྱས་ན་སྔ་སེ་སྔ་མ་སྔ་མ་འདི་སློབ་དཔོན་པད་མ་འབྱུང་གནས་བོད་ལ་ཕེབས་དུས་སུ་ལ་ཨ་ནི་ས་ཡོམ་དུ་གནང་འོང་བྱས་ན་དེ་ནས་བོད་ལ་བཙུགས་རྒྱུ་རེད་ཟེར་བཤད་གི་རེད། ད་ང་ཚོ་ད་ལོ་མངའ་རིས་ལ་སོང་བ་རེད། མངའ་རིས་འགྲོ་དུས་སུ་ལ་འདི་ཆུ་དབང་རིག་གནས་ཟེར་དེ་མི་ལོ་ཤས་རིན་ཆེན་བཟང་པོ་གི་ཕ་ཡུལ་དེ་ནང་ལ་ད་འདི་ཁམ་བུ་དེ་མང་པོ་འདུག་འདི་ཁམ་བུ་དེ་ལ་ཟ་མ་སྣ་ལྔ་དྲུག་ཅིག་བཟོ་གི་འདུག་འདི་གི་ཆང་བཟོ་གི་འདུག་མར་ཁུ་བཟོ་གི་འདུག་ཐུག་པ་བཟོ་གི་འདུག་དེ་ནས་གྲོ་མཉམ་ལ་ཟ་གི་འདུག་མང་བཟོ་གི་འདུག་ད་འདི་ཐུད་དེ་ཡང་ཁོ་ཚོ་ས་ཆ་ལ་མ་རེད། དེ་གི་རྗེས་ཤུལ་ན་ང་ཚོ་སྔ་མ་ལྷོ་ཁ་ནས་རྒན་ལགས་ཅིག་གིས་ལབ་ཡོད་རེད། འདི་ལ་ཙི་ཐུད་ཟེར་གི་རེད། ཨོ་ཡག་པོ་གྲོ་མ་གྲོ་ཞུན། ད་འདི་གྲོ་ཞུན་ཟེར་དེ་མ་རེད། དེ་གྲོ་མ་དང་དེ་ནས་གྲོ་མ་འཐག་ཡ་རྒྱུ་དེ་དང་ཆུ་ར་དང་དེ་ནས་དེ་ཚོ་ལ་བཟོས་རྒྱུ་ཞུན་རེད། ལགས་སོ་ལགས་སོ་ལགས་སོ། ད་འདི་རམ་བུ་ཐུད་ཟེར་འོང་ན་ང་ཚོ་རྩྭ་ཐང་དེ་ལ་རམ་པ་ཡོད་བ། ཕ་ཆུ་དེ། རམ་པ། རམ་བུ་ཐུད་རྒྱག་རྒྱུ་བྱས་རམ་བུ་དེ་དང་དེ་ནས་ཡང་གྲོ་དང་གྲོ་མ་དང་དེ་ཚོ་དེ་ག་བསྲེས་རྒྱག་རྒྱུ་ཁོ་རུ་ཐུད་ཟེར་རེད། ཡང་ཐུད་ཁྱེར་ཏེ་དེ་འདྲ་མང་པོ་ཡོད། ཐུད་ཕལ་ཆེར་36་ཡོད་རེད། ཡང་འདི་ཐུད་མ་འདྲ་འདྲ་ཡིན་ག། འདི་ཐུད་མ་རེད་ཟེར་དེ་མ་དེ་ཡ་ཀོང་པོ་ཁོག་ནས་བཟོ་གི་འདུག་སྔ་མ་འདྲ་ཡིན་ཁ་ན་འདི་ང་ཚོ་འབྲི་མོག་ཟེར་རྒྱུ་བ། ཡོད་ཡོད། འདི་གཏོར་མ་གཏོར་མ་ལ་བཟོ་རྒྱུ། དེ་བཟོ་རྒྱུ་རེད། ཡིན་རྒྱུ་ང་ཚོ་རྩམ་པ་དང་མར་དང་དེ་ཚོ་ལ་ཁོ་ཆུ་ར་ལ་བཟོ་རྒྱུ་བྱས་དེ་དེ་གི་ཐོག་ཏུ་ན་ད་འདི་འབྲི་མོག་དེ་ཞོག་བཟོ་ནས་དེ་ཁར་མངར་ཆ་དེ་བཟོ་རྒྱུ་གི་དུས་རིགས་ཀྱི་ཐུད་ཟེར་རེད། འདི་ཚོ་སྔ་མ་ཡིན་ན་འདི་སྤོ་མོ་རྐང་ལམ་རྒྱལ་པོ་ཟེར་དེ་མི་ཡོད་འདུག་ནི། དེ་གི་ཕོ་བྲང་ནང་འདི་མང་པོ་ཡོད་རེད་ཟེར་བཤད་གི་འདུག་ང་ཚོས་ངས་སྦྱང་ས་དེ་ཡ་སྤོ་མོ་རྗེས་ནས་ཁོ་རང་སྔ་མ་རྨོ་ལགས་ཀྱི་ཡོད་རེད། དེ་བསམ་སྦྱང་གི་ཡོད་རེད། ཅི་ཡག་ཅི་ཡག་འདི་ཡུལ་སྦྲང་ཟེར་མི་དེ་རེད། ད་ང་ཚོ་ཡུལ་དེ་ད་དེ་ནས་འདི་ནང་ལ་ཁོ་རང་ང་ཚོ་སོ་མ་རང་ཚ་ཡོད་བ། སོ་མ་རང་ཚ་དེ་ཡུལ་གཉིས་མཉམ་དུ་བཟོས་ཀྱི་ཡོད་རེད། འདི་ཡུལ་སྦྲང་རེད། དེ་ནང་ལ་ཁོ་རང་མར་དང་ཡང་སྦྲང་རྩི་དེ་ཟེར་རེད། ཅི་ཡག་ཅི་ཡག་དེ་ཡང་ཁེ་འདི་ཡང་དེ་རེད། འདི་ཧབ་ཙ་སྦྲང་ཁྱུ་ཟེར་དེ་མི་དེ་ཡིན་རྒྱུ་འདི་ང་ཚོ་མི་ལི་གཅིག་རེད། ཡིན་རྒྱུ་གྲོ་བོ་དེ་དང་དེ་ནས་འདི་ཡང་དེ་ལ་ཁོ་རང་སོ་མ་རང་ཚ་དང་ཨ་ནི་དེ་ཚོ་བཟོས་ཀྱི་ཡོད་རེད། འདི་གྲོ་ཐུད་མངར་མོ། འདི་གྲོ་ཐུད་མངར་མོ་དེ་ང་ཚོས་ནམ་རྒྱུན་སྤྱིར་བཏང་གྲོ་མ་དང་རྩམ་པ་ནང་ལ་ཁོ་རུ་ཚོ་ཟ་མ་དང་བཅུད་ཆེ་པོ་ཡོད་ས་རེད། རེད་དེ་རེད་ལ། ད་ང་ཚོ་མདོ་དབུས་མཐོ་སྒང་གི་ཟ་མ་ཕལ་ཆེ་བ་ཚང་མ་དེ་བཅུད་ཆེན་པོ་རེད། དེ་ཡིན་གྱི་གཙོ་བོ་དང་གནམ་གཤིས་དེ་གྲང་མོ་ཆགས་འོང་དུས་ད་དེ་ལ་ཅི་ཡང་བཅུད་ཀྱི་ཁོ་རུ་ས་ཆ་ཁ་དམའ་ས་ལ་མ་འདྲ་ལ་ཅི་འདང་དགོས་གི་ནས། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་འདི་ཆུ་ར་དཀར་པོ་ཟེར་དེ་མི་དེ་ཁོ་རུ་ཆུ་ར་དང་མར་དང་དེ་ནང་ལ་ཁོ་རུ་གྲོ་མ་གི་རྩམ་པ་ཉུང་ཉུང་ཟེར་ཡོད་རེད། དེ་མ་གཏོགས་པ་གི་ཚང་མ་དེ་ཁོ་རུ་ད་ང་ཚོའི་ས་ནས་ཆུ་པོ་ཟེར་གྱི་ཡོད་ཨང་། དེ་དང་རྩ་བའི་ས་ནས་འདྲ་བོ་འདྲ་རེད། ཨ་ཙི་ཨ་ཙི། ད་ཁྱོད་གི་ཟླ་བ་ཇ་གི་སྣ་ཁ་མང་པོ་མ་ཟད་ཐུད་ཆུང་ཆུང་དེ་རབ་ཅིག་འདུག་ཐུད་ཕལ་ཆེར་ང་ཚོ་ད་རེས་འདི་ལ་ཚོད་ཀྱི་མ་རེད། 36་ཡོད། ཐུད་ཆུང་ཆུང་དེ། ཐུད་དེ་ལ་ཇ་ཚང་མ་འདི་ཡུལ་གྱི་སྒོ་ན་ཇ་ལ་ཡང་ཨ་ནི་28་གི་ཅིག་ཡོད་རེད། ད་ཡིན་ནའི་ལ་ང་ཚོ་ད་ར་འདི་ནི་ཀྱི་དཔེ་མཚོན་རང་བཞིན་གྱི་ཁོ་རུ་ཇ་བརྒྱད་དང་ཐུད་བརྒྱད་འདྲ་བོ་ཅིག་ཡོད་རེད། ལགས་སོ་ལགས་སོ་ལགས་སོ། གི་ངོ་མ་ཡག་པོ་འདུག་